ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་222་དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་222་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་ཏིས་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་ནང་ལོགས་ལ་ཨ་ད་ད་ལྟ་ང་ཚོ་ད་ཨ་རི་གི་དེ་རིང་གྲོས་ཚོགས་བར་མ་གི་དེ་རིང་ད་ང་ཚོ་འོས་བསྡུ་ཡིན་ན་རེད། ཡང་མིན་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ད་ག་ད་མིཌ་ཊརམ་ཨི་ལེག་ཤན་ལབ་མཁན་དེ་རིང་གི་ད་ག་ད་འོས་བསྡུ་གི་དེ་རིང་ལས་འགུལ་ཤུགས་ཆེ་བོ་ཞིག་ད་ལྟ་མདང་དགོང་དུ་ཨ་རི་ནང་འགྲོ་ཡིན་པ། ཨ་ནི་དམིགས་བསལ་ད་དེ་གི་འོས་བསྡུ་དེ་ཡང་ད་ལྟ་ཨ་རི་ནང་ལ་ཡོད་དེ་རིང་གི་ད་ཆབ་སྲིད་ཚོགས་པ་གལ་ཆེ་བོ་ད་ལྟ་སྤྱི་མཐུན་ཚོགས་པ་དང་ཨ་ནི་དམངས་གཙོ་ཚོགས་པ་གཉིས་ལ་ག་ད་དེ་འགྲན་བསྡུར་ཤུགས་ཆེ་བོ་ཞིག་ད་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ད་ལན་གྱི་འོས་བསྡུ་དེ་ནང་ལོགས་ལ་ཨ་ནི་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཐོབ་པ་ཡིན་ན་རེད། ཡང་མིན་དམངས་གཙོ་ཚོགས་པ་གང་ལྟར་ཆབ་སྲིད་ཚོགས་པ་སུ་ཅིག་ལ་རྒྱལ་ཁ་ཐོབ་པ་ཡིན་ན་དེ་གི་ཤུགས་ལ་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ད་གང་ལྟར་ལོ་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲ་གི་ད་སྲིད་ཇུས་གལ་ཆེ་བོ་ཞིག་ག་རེ་སླེབས་པ་ཡིན་ན་ཡང་མིན་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་པ་ཡིན་ན་གང་ལྟར་དེའི་རྗེས་ལ་ཨ་ནི་གང་ལྟར་དེའི་རྒྱལ་ཁ་ཐོབ་མཁན་དེ་ལ་ཏིས་དབང་ཆ་ཤུགས་ཆེ་བོ་ཡོད་པ། ཡང་མིན་རྒྱལ་ཁ་ཐོབ་མཁན་དེ་ལ་ཏིས་གོ་སྐབས་མང་བ་ཡོད་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ད་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ད་དེ་འདྲའི་བྱུང་བཞག་པ་དེ་འོས་བསྡུ་དེ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས། ཨ་ནི་ཡང་དམིགས་བསལ་ད་དེ་རིང་འདིའི་སྐོར་ལ་བཤད་ཀྱི་གནད་འགག་ཅིག་ག་རེ་ཐུག་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་ནང་ལ་ད་ལྟ་བྱུང་བཞག་པའི་དེ་གི་འོས་བསྡུ་གི་ལས་རིམ་དེ་ད་དེ་རིང་ཐོག་ག་ལ་གང་མཇུག་སྒྲིལ་ཚར། ཨ་ནི་མཇུག་སྒྲིལ་ཚར་བ་ཙམ་མ་ཟད་ཨ་ནི་ད་དེ་གི་ད་འོས་བསྡུ་དེ་གི་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་རི་ཛལ་ལབ་ཡང་མ་དེ་གི་འབྲས་བུ་འདྲ་ཡོད་བ། འོ་དེ་ཡང་ད་ལྟའི་ཆ་ལ་ག་ལ་གང་འཚམ་ད་གསལ་བསྒྲགས་བྱས་ཚར་བ་ཆགས་ཀྱི་རེད་བ། ཨ་ནི་ད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཨ་ནི་ད་ད་ལན་གྱི་གང་ལ་འོས་བསྡུ་དེ་ནང་ལ་ཏིས་གང་ལ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཞིག་རེད་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ཏིས་གང་ལ་སྤྱི་མཐུན་ཚོགས་པ་ལ་ཏིས་ད་ཕམ་ཁ་རག་ཡོད་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་སྤྱི་མཐུན་ཚོགས་པ་ཏིས་ཕམ་ཁ་རག་ཡ་དེ་གི་འཕྲད་ནས་ཨ་ནི་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ནང་ལ་ཡོད་དེ་འདྲ་གི་ད་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ལབ་དགོས་རེད། ཡང་མ་ད་ལྟ་ཨ་རི་གི་ད་འགོ་ཁྲིད་གལ་ཆེ་བོ་ཌོ་ནལ་ཁྲམ་ཡོད་བ། འོ་ཌོ་ནལ་ཁྲམ་ལ་ད་ད་ལྟའི་ཆ་ལ་གང་ལྟར་སྐྱོན་བརྗོད་ཞེ་བོ་ཞིག་བྱེད་བསྡད་ཀྱི་ཡོད་རེད། ད་སྐྱོན་བརྗོད་བྱས་དེ་གང་ལྟར་ད་ད་ལན་དེ་ད་ང་ཚོ་སྤྱི་མཐུན་ཚོགས་པ་ཕམ་ཡས་དེ་ཨ་ནི་ཁྲམ་གྱི་དེ་རིགས་ཀྱི་ནོར་ཡོད། ཡང་མ་ཁྲམ་གྱི་བྱེད་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལན་ཕམ་རེད་ལབ་མཁན་དེ་རིགས་ཀྱི་སྐྱོན་བརྗོད་མང་པོ་བྱས། ཨ་ནི་དེ་གི་སྐྱོན་བརྗོད་བྱས་དེ་ཡང་དེ་ལྟར་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ཨ་ནི་སྤྱི་མཐུན་ཚོགས་པ་ལ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་ལྟར་ཨ་རི་གི་ནང་ལོགས་ཡང་ད་གང་ལྟར་དེ་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འགྱུར་བ་གལ་ཆེ་བོ་ཨ་ནི་གནས་ཚུལ་གསར་བ་མང་པོ་ཞེ་པོ་ཞིག་སླེབས་ཀྱི་རེད། དཔེར་ན་ད་དཔེར་ན་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་ད་ལྟ་འོས་བསྡུ་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་སུ་ཞིག་ལ་རྒྱལ་ཁ་ཐོབ་པ་ཡང་དེ་རྒྱལ་ཁ་ཐོབ་པ་དེ་གི་འཕྲད་ནས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འདུག་བ། འོ་དེ་ལ་ཡང་གང་ལྟར་ད་ཁྱད་པར་ཞེ་པོ་ཞིག་བཟོ་ཡ་ཡང་མ་དེ་ལ་ཡང་གང་ལྟར་ད་དེ་འགྱུར་བ་ཞེ་པོ་ཞིག་སླེབས་ཡ་དེ་འདྲ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་ཨ་རི་གི་འོས་བསྡུ་དེ་ཨ་ནི་ཕྱོགས་གཅིག་ནས་གང་ལྟར་ཨ་རི་ཁོ་རང་གི་ནང་ལོགས་ལ་གལ་ཆེ་བོ། ཨ་ནི་ཕྱོགས་གཞན་མ་གཅིག་ནི་ཨ་ནི་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གནད་འགག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་འདྲ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལྟ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ཡང་མ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་ལ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་གང་ལྟར་དམག་ས་ལབ་པ་ཡིན་ན་རྡོག་རྡོག་ད་ལྟ་དེ་རྡོག་རྡོག་ག་པ་ནས་ཡོང་གི་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་མ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ད་ལྟ་ཁེར་སོན་ཡོད་བ། འོ་དེ་གི་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་གནས་ཚུལ་གསར་བ་ཡིན་ན་ཡང་མ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་དེ་འདྲ་ཁེར་སོན་གྱི་ནང་ལོགས་ལ་དེ་འདྲ་འགྱུར་བ་གལ་ཆེ་བོ་དང་ཨ་ནི་གནས་ཚུལ་གསར་བ་ག་རེ་ག་རེ་ཡོང་མིན་སྐོར་ལ་ད་སྤྱིར་བཏང་དེ་འདྲ་མདང་དགོང་གི་བརྙན་ཐུང་221་གི་ནང་ལ་ད་ཐུང་ཐུང་ཞིག་ད་ངས་བཤད་ཡོད་བ། དཔེར་ན་ངས་ག་རེ་བཤད་ལབ་ན་ཨ་ནི་དེ་འདྲ་མདང་དགོང་དུ་དེ་འདྲ་ད་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ན་ཡོད་རྒྱུ་དེ་འདྲ་ར་ཤི་ཡ་དམག་མི་དེ་ཚོ་ཏིག་ཕྱིར་འཐེན་བྱེད་ཀྱི་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་གི་འདུག་ཟེར་མདང་དགོང་གི་ བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་ད་ལྟའི་ཆར་དེ་དང་འབྲེལ་བ་ཡོད་དེ་རིགས་ད་གནས་ཚུལ་མང་པོ་ཞིག་ཕའི་ནང་ཅིག་སླེབས་བསྡད་ཀྱི་ཡོད། ད་དེ་ཡང་གནས་ཚུལ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཁེར་སོང་ནས་ད་ལྟ་ར་ཤི་ཡ་དམག་མི་དེ་ད་དེ་ཕྱིར་འཐེན་བྱས་ཡིན་ན་ཡང་དེ་འདྲ་གི་ད་ག་ལྟར་འགྱུར་བ་བཟོ་འདྲ་ཅིག་ཕའི་ནང་ལ་ཅིག་སླེབས་བསྡད་ཀྱི་རེད་བ། འོ་དེ་འགྱུར་བ་དེ་ལ་གཞིགས་པའི་ཨ་ནི་ད་ང་ཚོ་ཡུཀ་རེན་གྱི་དམག་མི་དེ་ཡང་དེ་ག་ལྟར་ཁེར་སོང་ནང་ལ་ཤུགས་ཆེ་བོ་ཞིག་ཡར་འཛུལ་ཡས། ཨ་ནི་འཛུལ་བ་ཙམ་མ་ཟད་ག་ལྟར་ཁེར་སོང་ནང་ལ་ཡོད་ས་ཁུལ་མང་པོ་ཅིག་ཨ་ནི་ཚུར་ལེན་ཡས་ཀྱི་དེ་འདྲ་གི་ད་ག་ལྟར་གྲ་སྒྲིག་བྱས་ནས་ཡང་མ་དེ་འདྲ་གི་གང་ལྟར་ད་ལས་འགུལ་ཤུགས་ཆེ་བོ་ཞིག་མདང་དགོང་དུ་གང་ལྟར་ཡུཀ་རེན་དམག་མི་གིས་ད་སྤེལ་གྱི་རེད་བ། འོ་དེ་སྤེལ་བ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཁེར་སོང་གི་འགྲམ་ལ་ཡིན་ན་ཡང་མིན་ན་ཁེར་སོང་དང་ཏིག་ཙམ་ཉེ་བོ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་ལ་ཡང་མིན་དེ་འདྲ་གི་གྲོང་གསེབ་འགྲོ་དེར་གལ་ཆེ་བོ་41ཅིག་ཨ་ནི་ཚུར་ལེན་ཐུབ་སོང་ལབ། ད་དུང་བཤད་པ་ན་ཨ་ནི་དེ་འདྲ་གི་ས་ཁུལ་གལ་ཆེ་བོ་41ཅིག་ཨ་ནི་ཁོང་ཚོ་ངོས་ནས་ད་བཅིངས་འགྲོལ་བཏང་ཚར་ཡིན་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་དེ་ད་དཔེ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཁེར་སོང་འདྲ་ད་ནང་ལ་འཛུལ་ཡོང་གི་ཡོད་རེད་བ། ཨ་ནི་ཡང་དེ་གི་ཤུགས་ལ་ང་ཚོ་གནས་ཚུལ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་ཁེར་སོང་ཚང་མ་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ལེན་ཐུབ་ཡོད་མ་རེད། ཨ་ནི་དེ་ལེན་ཡས་ལ་གང་ལྟར་ད་བདུན་ཕྲག་གཅིག་ཙམ་ཞིག་འགོར་གྱི་ལབ་རེད་བ། ད་དེ་ག་འདྲ་སེ་འགོར་གྱི་ལབ་ན། ཨ་ནི་ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ང་ཚོ་ཁེར་སོང་གི་ནང་ལ་ཡོད་ད་ལྟ་ར་ཤི་ཡ་དམག་མི་ཚོ་ཕར་ཕྱིར་འཐེན་བྱེད་ཡས་ཡིན་ན་ཡང་དེ་འདྲ་གི་ཕྱིར་འཐེན་བྱེད་ཀྱི་ཡོད་པའི་དེ་རྣམ་འགྱུར་ཞིག་ཁོ་ཚོ་བསྟན་གྱི་འདུག་བ། དཔེར་ན་དེ་རྣམ་འགྱུར་བསྟན་ཡས་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡ་དམག་དཔོན་གལ་ཆེ་བོ་ཁྱབ་བསྒྲགས་བྱས་རེད་བ། ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ང་ཚོ་ད་ལྟ་ཁེར་སོང་ནང་ལ་ཡོད་ད་ང་ཚོ་ར་ཤི་ཡ་དམག་མི་དེ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་དེ་འདྲ་སྐད་ཆ་ཞིག་བཤད་རེད་བ། ཡིན་ན་ད་དེ་ཚོ་ཁོ་ཚོ་གིས་བཤད་པ་ཙམ་མ་གཏོགས་ཨ་ནི་དངོས་གནས་ཚུལ་གྱི་ཕའི་ནང་ལ་ཕྱིར་འཐེན་བྱེད་ཀྱི་ཡོད་དམ་མེད་ལབ་ད་ལྟའི་ཆ་ལ་དོགས་པ་ཞེ་པོ་ཞིག་རེད་དེ། རེད་བ། དཔེར་ན་དེ་དོགས་པ་ཡོད་དང་མེད་དེ་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་གིས་དེ་ནི་ཕྱིར་འཐེན་བྱས་དེ་ཡང་ཁོ་ཚོ་གི་ཐབས་ཇུས་གསར་བ་ཡང་མིན་ན་ཁོ་ཚོ་གི་བྱེད་ངན་དེ་ཡིན་སྲིད་ཀྱི་ལབ་རེད། དཔེར་ན་ཆ་བཞག་ན་ཨ་ནི་དེའི་སྐོར་ལ་ད་ང་ཚོ་ཡུཀ་རེན་གྱི་དམག་དཔོན་དེ་སྐད་ཆ་བཤད་དུས་ལྟ་ལྷག་དགོས་ཡོད། Analysis, we have to see the real movement of the units or the platoons in Kherson district. And according to our intelligence data, they didn't started the real movement in the, for example, from the Kherson. And we see them still in city and around the city and in the western bank of the Dnipro River as well. And we know that they have the all kind of their military groups, approximately 4,000, 44,000 personnel in Kherson district. It's a lot of, it's a huge quantity of the personnel. འོ་ད་དེ་ང་ཚོ་འདི་ག་རེ་ཟེར་ན་ད་དེ་མདང་དགོང་ད་ང་ཚོ་ཡུཀ་རེན་གྱི་དེ་རིང་དམག་དཔོན་གལ་ཆེ་བོ་ཞིག་ག་ད་དེ་འདྲ་ར་ཤི་ཡའི་ཕྱིར་འཐེན་བྱས་དང་འབྲེལ་བ་ཡོད་ཀྱི་སྐོར་ལ་སྐད་ཆ་བཤད་རྒྱུ་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་ད་དམག་དཔོན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་བྱས་རྗེས་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དེ་ཕྱིར་འཐེན་བྱས་ལབ་མཁན་དེ་ལམ་སང་ཡིད་ཆེས་དེ་རྩ་བ་ཉིད་མི་འདུག་ལབ། ད་དེ་ཡིད་ཆེས་བྱེད་མ་ཐུབ་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་གང་ལྟར་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ཁེར་སོང་དང་འབྲེལ་བ་ཡོད་ཀྱི་སྐོར་ལ་ད་ཕར་ལྟ་སྟངས་བྱས་རོགས། ཁེར་སོང་དང་དེ་དམག་ས་དང་ལྟ་སྟངས་བྱས་རོགས། ཨ་ནི་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེའི་ནང་ལ་ཤུགས་ཆེ་བོ་ཞིག་མ་ཟིན་གྱི་སྔོན་ལ་དེ་རིང་ཕྱིར་འཐེན་བྱས་ཡོད་དེ་རིང་རྣམ་འགྱུར་ཞིག་རྩ་བ་ནས་བསྟན་གྱི་མི་འདུག་ལབ་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ད་ཕམ་ཁ་བྱུང་ན་ཕྱིར་འཐེན་བྱས་རྗེས་མ་གཏོགས་ཨ་ནི་མ་ཟིན་གྱི་སྔོན་ལ་གང་ལྟར་དེ་ནི་ཁོ་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་དེ་རིང་རྣམ་འགྱུར་ཞིག་རྩ་བ་ནས་བསྟན་གྱི་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཁོ་ཚོ་དེ་ནི་ཕྱིར་འཐེན་ཅིག་བྱེད་ཡོད་སྐབས་སུ་དེ་100%ཏིས་གང་ལྟར་བྱེད་ངན་གྱི་བཟོ་འདྲ་ཡང་མ་དེ་ཏིས་གང་ལྟར་ཐབས་ཇུས་ཏིས་ཞེད་སྣང་ཚ་བོ་ཞིག་ཡིན་སྲིད་ཀྱི་རེད་ལབ་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ག་རེ་ཟེར་ན་ད་དེ་ད་ལྟ་ཁེར་སོང་གི་ནང་ལ་ད་ལྟ་ད་ར་ཤི་ཡའི་དམག་མི་རྦད་དེ་4,000ཡང་མ་4,500ཞིག་དེ་ནང་ལ་ཡར་ལ་ད་ལྟ་ཁེར་སོང་གི་ད་ས་ཁུལ་དེ་འགྲམ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དམག་མི་མང་པོ་ཞིག་ལམ་སང་རྦད་དེ་ཕྱིར་འཐེན་བྱས་དེར་ཁག་པོ་རེད་ལབ་རེད། ད་སྤྱིར་བཏང་ད་དམག་མི་ཁ་ཤས་ཅིག་ཕྱིར་འཐེན་བྱེད་ཀྱི་ཡོད་པ་ན་གང་ལྟར་དམག་མི་ག་ལ་གང་འཚམ་ཞིག་100དེ་ན་བསྡད་ཡོད་སྲིད་ཀྱི་ལབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་ཁྱབ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ལམ་སང་ད་ཁེར་སོང་ནང་གྲོང་ཁྱེར་ཁེར་སོང་ནང་ལ་འཛུལ་ཡས་འདྲ་བོ་དང་ཡང་མ་ད་ར་ཤི་ཡའི་ད་ཁ་སང་མ་ས་སུ་ད་ར་ཤི་ཡའི་དམག་སྒར་འགྲོ་རེད་བ། འོ་དེ་ཚོ་ནང་འགྲོ་བ་ན་100དེ་རྦད་དེ་ང་ཚོ་ད་གཉིད་ཞེད་སྣང་ཚ་བོ་ཞིག་རེད་ལ། ད་གཉིད་ལབ་ན་ང་ཚོ་ཁ་ལོ་ད་ཕར་གཉིད་བཙུགས་བཞག་ང་ཚོ་སེམས་ཅན་དེ་ལ་ཟིན་གྱི་ཡོད་རེད། ད་ཕར་ཚུར་ནང་རེད་བ། འོ་དེ་འདྲ་བོ་ཞེད་སྣང་ཚ་བོ་ཡིན་སྲིད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་གང་ལྟར་ད་ཐབས་ཇུས་ཞེ་བོ་བཏིང་ངེས་རེད། ཡང་མ་ན་གང་ལྟར་གནས་ཚུལ་ཁྱོན་ཡོངས་ནས་ལྟ་བྱས་ཕར་འཛུལ་ཡས་དང་ཨ་ནི་ཕར་ཅིག་ཁོ་འཛིང་ཡས་ཞིག་མ་གཏོགས་ཨ་ནི་རྦད་དེ་ནག་ཐོམ་ཐོམ་དུ་འགྲོ་ཡས་དེ་ཉེན་ཁ་ཞེ་བོ་ཞིག་རེད་ཤག་ད་ལྟའི་ཆར་ལ་གང་ལྟར་ད་དེ་ཡུཀ་རེན་གྱི་དམག་དཔོན་གྱིས་ལབ་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་དེ་ཡུཀ་རེན་དམག་དཔོན་དེ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ཨ་ནི་ད་གལ་སྲིད་དངོས་གནས་ཚུལ་གྱི་དེ་འདྲ་ག་རེ་ཟེར་དེ་འདྲ་ར་ཤི་ཡའི་དམག་མི་དེ་ཚོ་ཨ་ནི་ཁེར་སོང་ནས་དེ་འདྲ་ཕྱིར་འཐེན་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་དེའི་ཕྱིར་འཐེན་བྱས་ཏེ་100། བདུན་ཕྲག་གཅིག་ཙམ་འགོར་གི་ལབ། ད་དཔེ་དེ་ད་ར་ཤི་ཡ་དམག་ཚང་མ་དེ་ནས་ཕྱིར་འཐེན་བྱས་དེ་ལ་ད་རུང་བདུན་ཕྲག་གཅིག་ཙམ་འགོར་གི་ལབ། ད་དོ་བཤད་ན་ཨ་ནི་ཁེར་སོང་གི་ནང་ལ་ཨ་ནི་ར་ཤི་ཡ་དམག་མི་མང་པོ་ཞིག་ཡོད་བ། ཨ་ནི་སྤྱིར་བཏང་གི་ར་ཤི་ཡ་དམག་སྒར་ཡིན་ན་ཡང་མ་མཚོན་ཆ་དང་ད་གང་ལྟར་ཕི་ནང་ལ་ད་མང་པོ་ཞིག་གང་ལྟར་ཁོ་ཚོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་རྦད་དེ་ཕར་ཕྱིར་འཐེན་རྦད་དེ་གཙང་མ་གཙང་རྐྱང་བྱེད་ཐུབ་ཡ་ལ་བདུན་ཕྲག་གཅིག་ཙམ་ཅིག་འགོར་གི་ལབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་ཁེར་སོང་དེ་ཡང་ལམ་སང་ཡུཀ་རེན་གྱི་དམག་མི་ཚུར་ཟ་ཐུབ་ཡ་ཡིན་ན་ཡང་མ་ནི་ལམ་སང་ད་ག་བཅིངས་འགྲོལ་བཏང་ལ་ནི་དེ་ད་ལྟའི་ཆ་ལ་ཏོག་ཙམ་གང་ལྟར་ཁག་པོ་ཅིག་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་གང་ལྟར་ད་ད་ལྟ་མ་འོངས་པ་གང་ལྟར་ད་ད་ལྟ་ཁེར་སོང་གི་ནང་ལ་ཡང་ཤུགས་ཆེ་བོ་འཛིང་གི་ཆགས་སྲིད་ཀྱི་རེད། ད་ག་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་ཕྱིར་འཐེན་བྱས་ཡོད་དེ་རྣམ་འགྱུར་ཞིག་བསྟན་གྱི་ཡོད་བ་ན་གང་ལྟར་ངའི་གནས་ཚུལ་གྱི་ཁོ་ཚོ་ཡང་རྒྱབ་ལོགས་ལ་བྱེད་མཁན་ཡིན་ན་ཡང་མ་དེ་གི་ཐབས་ཇུས་ག་རེ་ཞིག་བཤམས་ཀྱི་མེད་ང་ཚོ་མགོ་ཚོས་ཀྱི་མ་རེད་བ། ད་དེ་ཡང་ད་ལྟ་ཐབས་ཇུས་དང་ངན་ཇུས་བཤད་ཡས་དེ་བཤད་ཀྱི་ལབ་མཁན་གྱི་དེ་འདྲ་ད་ང་ཚོ་གནད་འགག་འདྲ་བོ་དེ་གོ་ཐུབ་དུས་ལ་ན་ཨ་ནི་ད་ལྟ་ཁེར་སོང་ལབ་མཁན་དེ་གི་གྲོང་ཁྱེར་དེ་ཧང་སང་གལ་ཆེ་ཆགས་ཀྱི་འདུག་བ། ད་གྲོང་ཁྱེར་ན་ཡང་མ་དེ་ས་ཁུལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་ས་ཁུལ་གལ་ཆེ་བ་ཅིག་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གི་ལས་སླ་བོ་ངོས་ནས་ཕར་ཡུཀ་རེན་ལ་སྤྲད་ཡས་ཡིན་ན་ཡང་དེ་འདྲ་ཕྱིར་འཐེན་ཅིག་ག་བ་བྱེད་ཀྱི་མ་རེད་ལབ། ད་དེ་བྱེད་ཁག་པོ་རེད་ལབ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་ནས་ཕྱིར་འཐེན་བྱེད་ཀྱི་རྣམ་འགྱུར་བསྟན་ཡིན་ན་ཡང་མ་ནས་ད་ཕྱིར་འཐེན་བྱེད་ཀྱི་ན་དེ་འདྲ་ཁྱབ་བསྒྲགས་བྱེད་དུས་ཕྱོགས་ཞེན་བལྟས་པ་ན་ཨ་ནི་ད་གང་ལྟར་དེ་འདྲ་གི་ད་ང་ཚོ་ག་ལོ་ད་ངན་ཇུས་ཡིན་ན་དེ་འདྲ་ཞིག་ཡིན་སྲིད་ཀྱི་རེད། ད་ལྟའི་ཆ་ལ་དེ་འདྲ་གི་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་དེ་ངན་ཇུས་ཡིན་དང་ཨ་ནི་ཡང་ངའི་གནས་ཚུལ་རང་གི་ཕར་ཕྱིར་འཐེན་བྱེད་ཀྱི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་ནང་ཡིན་ཡང་མ་བདུན་ཕྲག་རྗེས་མ་དེ་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡིན་དུས་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་དེ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོང་ནས་ཕྱིར་འཐེན་བྱས་དེ་ལ་ཨ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཏེན་གྱིས་ཡང་སྐད་ཆ་དེ་གལ་ཆེ་བོ་ཞིག་བཤད་རེད་བ། ད་དང་པོ་དེ་ང་ཚོ་བྷའི་ཏེན་སྐད་ཆ་ཞིག་ལྟ་དང་དགོས། Facing some real problems. Listen in. First of all, I found it interesting they waited till after the election to make that judgment, and which we knew for some time that they were going to be doing. And it's evidence of the fact that they have some real problems, the Russian military, number one. Number two, whether or not that leads to, at a minimum, it will lead to time for everyone to recalibrate their positions over the winter period. འོ་ད་དེ་ད་ང་ཚོ་ག་རེ་ཟེར་ན་ད་ལྟ་མདང་དགོང་དུ་ད་ཨ་རི་གི་སྲིད་འཛིན་བྷའི་ཏེན་གྱིས་བཤད་རྒྱུ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་བྷའི་ཏེན་གྱིས་བཤད་ཡས་དེ་ཡང་ད་ལྟ་འདི་ག་རེ་ཟེར་ད་ཨ་རི་གི་ནང་ལ་ད་ལྟ་འོས་བསྡུ་འགྲོ་ཡིན་པ། ཨ་ནི་ད་དེ་གི་འོས་བསྡུ་དེ་ག་ད་འོས་བསྡུ་དེ་གི་འབྲས་བུ་དེ་མར་ཁྱབ་བསྒྲགས་བྱས་ཚར་རེད་རྗེས་ད་ག་རང་བཤད་རྒྱུ་ར་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ནང་ལ་ད་བྷའི་ཏེན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ར་ཤི་ཡའི་ངོས་ནས་ད་ཁེར་སོང་ནས་ཕྱིར་འཐེན་བྱས་ལབ་མཁན་དེ་རིགས་ཀྱི་ཁྱབ་བསྒྲགས་བྱས་ཏེ་ཨ་ནི་ད་ང་ཚོ་ཨ་རི་གི་འོས་བསྡུ་དེ་བྱས་ཚར་རེད་རྗེས་ལ་ཁོ་ཚོ་གི་ཁྱབ་བསྒྲགས་དེ་བྱས་རེད་རེད་བ། ཨ་ནི་ད་དེ་གི་ཁྱབ་བསྒྲགས་བྱས་ཏེ་གང་ལྟར་འོས་བསྡུ་དང་དེ་འབྲེལ་བ་ཅིག་ཆགས་ཀྱི་རེད་དོ་དེ་བྷའི་ཏེན་གྱིས་བཤད་ཀྱི་རེད། ད་དེ་འབྲེལ་བ་ག་འདྲ་བྱས་ལབ་ན། ཨ་ནི་ད་གལ་སྲིད་ད་ལན་འོས་བསྡུ་དེའི་ནང་ལོགས་ལ་ཨ་ནི་ད་སྤྱི་མཐུན་ཚོགས་པ་ལ་ཏོག་ཙམ་རྒྱལ་ཁ་ཞིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ལ་ཏོག་ཙམ་དཀའ་ངལ་ཞིག་འཕྲད་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་ཚོད་དཔག་ཅིག་ཁ་སང་གི་མང་པོ་ཞེ་པོ་ཅིག་བྱས་རེད་བ། ཨ་ནི་ད་དེ་གི་མཉམ་དུ་གལ་སྲིད་དམངས་གཙོ་ཚོགས་པ་ལ་ཐོབ་པ་ཡིན་ན་ཨ་ནི་ད་གང་ལྟར་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་མུ་མཐུད་བྱེད་ཀྱི་རེད་ལབ་མཁན་དེ་འདྲ་གི་ད་བསམ་ཚུལ་ཅིག་ཁ་སང་གི་མ་བྱུང་ཡོད་རེད་བ། འོ་དེ་བྱུང་བ་ནང་ལྟར་གྱི་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་ཨ་རི་གི་དེ་འདྲ་གི་ད་འོས་བསྡུ་དེ་མཐའ་མ་ཁྱབ་བསྒྲགས་བྱས་ཚར་རྗེས་ལ་ཨ་ནི་དེ་རྒྱལ་ཁ་དེ་ཏོག་ཙམ་གང་ལྟར་དམངས་གཙོ་ཚོགས་པ་ཐོབ་འདུག་བ་ལ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་དེ་འདྲ་གི་ད་བྱེད་ཀྱི་རྣམ་འགྱུར་ཞིག་གང་ལྟར་ད་ལྟའི་ཆར་འཐེན་གྱི་ཡོད་སོང་ཙང་ཨ་ནི་དེ་ལས་སྤེལ་ཡོད་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་དེ་ཐག་གཅོད་ཅིག་བྱས་རེད་མདོག་མདོག་བཤད་ཀྱི་རེད། ད་བྷའི་ཏེན་གྱིས་ལབ་ན་གང་ལྟར་དེ་ནི་ཕྱིར་འཐེན་བྱས་རེད། ད་དེ་ཚོས་གང་ལྟར་ད་གང་ལྟར་ཁ་ལོ་ད་གནས་ཚུལ་མཁྱེན་ཡོང་ནས་གང་ལྟར་ད་ལྟ་རྗེས་ཨ་ནི་ད་གང་ལྟར་ཕར་ཕྱིར་འཐེན་བྱས་རེད་མདོག་མདོག་དེ་རིགས་སྐད་ཆ་ཞིག་བྷའི་ཏེན་གྱིས་བཤད་ཀྱི་རེད་བ། ཨ་ནི་དེ་བཤད་པ་མཉམ་དུ་ད་རུང་བྷའི་ཏེན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡོད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཁེར་སོང་ནས་ཕྱིར་འཐེན་བྱས་དེ་གི་ཤུགས་ལ་ག་རེ་བཏིང་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ད་དམག་མི་ཡིན་ན་ཡང་མ་ར་ཤི་ཡའི་མཚོན་ཆ་ལ་གང་ལྟར་ད་སྐྱོན་ཆ་ཤུགས་ཆེ་བོ་ཞིག་ཡོད་པ་དེ་ཁོང་ཚོ་གསལ་པོ་གསལ་རྐྱང་བསྟན་གྱི་ལབ་རེད། ད་དེ་གི་སྐྱོན་ཆ་ལ་ཡང་མ་དེ་དུས་གང་ཚོ་ཞན་ཆ་ཞེ་པོ་ཞིག་ཡོད་ལབ། ད་ཞན་ཆ་དེ་ཡོད་པ་གང་འདྲ་ཅིག་ལབ་ན། ཨ་ནི་ད་ད་ལན་དེ་འདྲ་ཡུཀ་རེན་གྲོང་ཁྱེར་ཁེར་སོང་དེ་ལ་ར་ཤི་ཡ་དམག་མི་ཕྱིར་འཐེན་བྱས་ཏེ་ཨ་ནི་དཔེ་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཅིག་ཨ་ནི་ཕམ་ཁ་ཡིན་པ་ཙམ་མ་ཟད་ངོ་ཚ་བོ་ཞེ་པོ་ཅིག་རེད་ཟེར་གང་ལྟར་ད་དེ་འདྲ་གི་ད་འགྲེལ་བཤད་ལ་ཡང་དེ་འདྲ་གི་གང་ལྟར་ད་བསམ་ཚུལ་གཞན་ཅིག་ཡོང་གི་ཡོད་རེད། ད་དེ་གང་འདྲ་ཞིག་ཡོང་གི་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་དེ་འདྲ་རྒྱལ་ཁ་ཤུགས་ཆེ་བོ་རེད། ཡང་དེ་འདྲ་གི་ས་ཁུལ་གལ་ཆེ་ཤོས་ཅིག་ཨ་ནི་ཁེར་སོང་དེ་ཁོང་ཚོ་ངོས་ནས་ཚུར་ལེན་ཐུབ་རེད། ར་ཤི་ཡའི་ངོས་ནས་དེ་ཟ་ཐུབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་དེ་འདྲ་གི་གྲོང་ཁྱེར་གལ་ཆེ་དེ་འདྲ་གི་ས་ཁུལ་གལ་ཆེ་དང་ཕར་གནས་སྟངས་བྱས་རྗེས་ཨ་ནི་ཕྱིར་འཐེན་བྱེད་སྐབས་སུ་དེ་གི་བརྒྱ་ཆ་100་གང་ལྟར་ར་ཤི་ཡའི་དམག་སྒར་ཡིན་ན་ཡང་མ་ར་ཤི་ཡའི་མཚོན་ཆ་ཡང་མ་དེ་ན་ར་ཤི་ཡའི་དམག་དང་འབྲེལ་བ་ཡོད་པ་སྟངས་འཛིན་བྱེད་མཁན་གྱི་དེ་འདྲ་གི་གཞུང་འགྲོ་བྱེད་རེད་བ། འོ་དེ་ལ་གང་ལྟར་ཞན་ཆ་ཞེ་པོ་ཅིག་ཡོད་རེད་ཟེར་དེ་འདྲ་གི་བྷའི་ཏེན་གྱི་ད་འགྲེལ་བཤད་ཀྱི་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ ད་ལྟའི་ཆར་ད་ཕར་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ནང་ལ་ད་འགྱུར་བ་གལ་ཆེ་བ་རེད། ཡང་མ་གནས་ཚུལ་གསར་ཤོས་རོ་དེ་ལས་དེ་གས་རེད། ད་དེ་ག་རེ་ཟེར་ན་ཨ་ནི་ད་ར་ཤི་ཡའི་དམག་མི་དེ་ཨ་ནི་ཁེར་སོང་ན་དེ་འདྲ་གི་ཕྱིར་འཐེན་བྱེད་ཀྱི་ཡོད་པའི་དེ་འདྲ་གི་ད་འགྱུར་བ་བཟོ་འདྲ་ཅིག་ལ་སླེབས་བསྡད་འདུག་བ། ད་ཡིན་ན་དེ་ཕྱིར་འཐེན་བྱེད་དེ་ལ་གང་ལྟར་ལྟ་སྟངས་དང་ཨ་ནི་དེ་ལ་ཡང་འགྲེལ་བཤད་དེ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་བརྒྱབ་བསྡད་ཀྱི་རེད། ཨ་ནི་ཁ་གསལ་བཤད་པ་ན་རྒྱལ་སྤྱི་དེ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡ་ཡིན་ན་ཡང་མ་ད་གང་ལྟར་ར་ཤི་ཡ་ད་དམག་སྒར་ལབ་རོགས་ཡང་མ་ར་ཤི་ཡ་དམག་མི་དེ་རྦད་དེ་འུ་ཐུག་བྱས་ཨ་ནི་ཕྱིར་འཐེན་བྱེད་ཀྱི་ལབ། ད་དོ་དོ་བཤད་པ་ན་ད་ལྟའི་ཆ་ལ་གང་ལྟར་བརླག་གི་ཡོད་མ་རེད་བ། འོ་དེ་འགྲེལ་བཤད་རྒྱག་གི་རེད། ཡང་ཁ་ཤས་ཀྱིས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕྱིར་འཐེན་བྱས་དེ་ད་ག་སེ་ཁོང་ཚོ་གིས་ད་ཕར་ལྟ་བ་དང་དེ་འཁྲབ་བཞག་བྱས་བ། དེ་གི་འཁྲབ་པའི་རྒྱབ་ལོགས་ལ་ཨ་ནི་ཡང་ཁོང་ཚོ་གི་བྱེད་ངེས་དེ་ལ་ཞིག་བསྟན་གྱི་ལབ། ཨ་ནི་དེ་གི་བསྟན་ངེས་དེ་ཡང་ཡང་རྦད་དེ་མ་རེད་ལབ་ཐུབ་ཡ་ཡོད་མ། ག་རེ་ལབ་ན་ཨ་ནི་ད་ལྟ་ག་རེ་ཟེར་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་དེ་ཁེར་སོང་ནས་ཕྱིར་འཐེན་བྱེད་ལབ་མཁན་དེ་ཨ་ནི་ད་གང་ལྟར་ར་ཤི་ཡའི་དམག་དཔོན་གལ་ཆེ་བོ་དེ་ཚོ་རྦད་དེ་ཁྱབ་བསྒྲགས་བྱས་འདུག་ཨ་ནི་དེ་ཁྱབ་བསྒྲགས་དེ་ཡང་རྦད་དེ་མི་ཚང་མ་གིས་མཐོང་ཐུབ་ཡ་ར་ཁོ་ཚོ་ཁྱབ་བསྒྲགས་བྱས་འདུག་བ། ད་སྤྱིར་བཏང་དེ་འདྲ་བྱེད་དགོས་རོ་ཡ་མ་ལོ། ད་དེ་བྱས་ནས་ར་ཤི་ཡ་ཁོ་རང་ངོ་ཚ་འགྲོ་རེད་ལ་རོ་བ། ད་ཡིན་ན་དེ་འདྲ་ཡིན་ན་ག་ད་ཁོ་ཚོ་ཁྱབ་བསྒྲགས་ཅིག་བྱེད་སྐབས་སུ་ཨ་ནི་དེ་གི་རྒྱབ་ལ་100%བྱེད་ངེས་དེ་ལ་ཡོད་སྲིད་ཀྱི་རེད། ད་ལྟའི་ཆ་ལ་ཅིག་ལབ་ཡི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་འགྲེལ་བཤད་ག་རེ་འགྲིག་གི་ཡོད་དམ་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་གང་ལྟར་ད་ལྟ་བར་དུ་ང་ཚོ་གང་ལྟར་ག་རེ་ཟེར་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲ་གི་ད་དམག་དེ་གང་ལྟར་ད་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡང་ང་ཚོ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་གསལ་བསྒྲགས་ལ་ཡང་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ང་ཚོ་ཡོང་བཞིན་པའི་ད་ལྟ་བདུན་ཕྲག་རྗེས་མ་ཞིག་ནང་ལ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ནང་ལ་ད་ལྟ་ང་ཚོ་G20་གི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཚོགས་ཀྱི་ཡོད། ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་ཉི་མ་མང་པོ་ཞེ་པོ་ཞིག་ངས་བཤད་ཡོད་པ་རེད་བ། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་དེ་ནང་ལ་ད་ལྟ་ད་G20་གི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ད་གོ་ག་རེ་སྲིད་འཛིན་ཚང་མ་སླེབས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན། ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་། ད་གང་ལྟར་ད་སྲིད་བློན་སྲིད་འཛིན་གལ་ཆེ་ཚང་མ་ཕེབས་ན་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ད་དེའི་ཚོགས་འདུ་དེར་སླེབས་ཀྱི་ཡིན་ལ། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་གང་ལྟར་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་པུ་ཏིན་དང་ཨ་ནི་བྷའི་ཌེན་གཉིས་གང་ལྟར་ཟུར་ལ་ཐུག་བྱས་ཨ་ནི་ད་ད་ལན་གྱི་དཀའ་ངལ་དེ་དང་སེལ་ཡས་ཀྱི་འདོད་པ་ཡོད་དེ་རིང་རྣམ་འགྱུར་ཅིག་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་བསྟན་རེད་བ། ད་ཡིན་ན་མདང་དགོང་དང་ཧོབ་ཏེ་འགྱུར་བ་ག་རེ་འགྲོ་ལབ་ན་ཨ་ནི་ད་དེ་གི་ཚོགས་འདུ་ནང་ལ་པུ་ཏིན་སླེབས་ཀྱི་མེད་ལབ་རེད་ད། དེ་ན་པུ་ཏིན་བཅར་གྱི་མེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་ཏིས་ད་ཁྱད་མཚར་པོ་རུ་ཆགས་ཀྱི་རེད། ད་སྤྱིར་བཏང་ཁ་སང་ཉི་མ་ཐག་གཅོད་ཚང་མ་བྱས་ཚར་བ། པུ་ཏིན་ཡོང་ཡ་ཡིན་པ། ཨ་ནི་ཡོང་བ་ཙམ་མ་ཟད་བྷའི་ཌེན་ཐུག་གི་ཡིན་ལབ་རེད་བ། ཨ་ནི་ད་དེ་འདྲའི་སྐབས་ལ་ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲའི་གི་འགྱུར་བ་ར་ཡང་དེ་འདྲའི་གི་ཕེ་ད་ཁ་ལོ་ད་གནས་ཚུལ་ཁྱད་མཚར་པོ་ཞིག་སླེབས་སྐབས་སུ་ཨ་ནི་ཡང་དེ་ཏིས་ཁ་ལོ་ད་གལ་ཆེ་བོ་ར་ཆགས་ཀྱི་འདུག་རེད་བ། ད་དེ་ཡང་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ད་ད་ལན་ད་ལྟ་པུ་ཏིན་ད་ལྟ་G20་ལ་འགྲོ་ཡ་དེ་ཏིས་ད་ངོ་ཚ་བོ་རེད་ཡ་མ་ཏིས་ད་ཁ་ལོ་བདེ་བོ་ཡ་མ་རེད། ད་བདེ་བོ་ག་འདྲ་ཡ་མ་ལབ་ན་ཨ་ནི་ད་དང་པོ་དེ་ལ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ག་ད་པུ་ཏིན་ཁོ་རང་གི་བསམ་པ་རེད་ཡ་མ་པུ་ཏིན་ཁོ་རང་གི་འཆར་གཞི་བཏིང་ན་ད་གི་རྩ་བ་ནས་འགྲོ་ཡ་མ་རེད་བ། ཨ་ནི་འགྲོ་མེད་པ་ཙམ་མ་ཟད་ག་ད་གྱོང་གུན་ཡིན་ན་ཡ་མ་ཕམ་ཁ་དེ་ད་པུ་ཏིན་ལ་རག་རེད་བ། ཨ་ནི་ད་དེ་ཉིན་དེ་ལ་ཡང་གལ་ཆེ་དེ་ད་ལྟ་མདང་དགོང་དེ་བ་རང་དེ་ད་ར་ཤི་ཡའི་དམག་མི་དེ་ཨ་ནི་ཁེར་སོང་ན་ཅིག་ཕྱིར་འཐེན་བྱེད་ཀྱི་དང་དེ་འདྲ་གི་ད་གནས་ཚུལ་སླེབས་སྐབས་སུ་ཨ་ནི་ད་དེ་འདྲའི་གང་ལྟར་འགྱུར་བ་དང་ཨ་ནི་དེ་འདྲ་གི་ད་གནས་ཚུལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་པུ་ཏིན་ཏིས་གདོང་པ་བསྟན་མ་ཐུབ་པའི་རེད་ཡ་མ་ཏིས་ངོ་ཚ་བོ་དེ་ལ་ཆགས་བྱས་ཨ་ནི་འགྲོ་མ་ཐུབ་པ་ལ་འདི་འདྲ་ཅིག་སྐད་ཆ་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་བ། ད་ཡིན་ན་གང་ལྟར་པུ་ཏིན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཁོ་རང་རྦད་དེ་མི་སྒེར་ཕེབས་ད་ལྟ་ཨིན་ཌོ་ནེ་ཤི་ཡ་ནང་མ་འགྲོ་བ་ཡིན་ན་ཡང་དེ་འདྲ་གི་བརྙན་ཐུང་བརྒྱུད་བྱས་ད་དེ་འདྲ་ཡང་ཚོགས་འདུ་ནང་ལ་འཛུལ་ཞུགས་བྱེད་ཀྱི་ཡིན་ན་ད་ལྟའི་ཆ་ལ་གསལ་བོ་ཞིག་གས་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་པུ་ཏིན་དེ་འགྲོ་ཡ་མེད་པ་དེ་ག་ལ་གང་འཚམ་ཅིག་གསལ་བོ་ཆགས་འདུག་བ། ཨ་ནི་ད་དེའི་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན་ཨ་ནི་གལ་སྲིད་པུ་ཏིན་མ་འགྲོ་བ་ཡིན་ན་ཨ་ནི་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕལ་ཆེར་ཕེབས་ད་འགྲོ་སྲིད་ཀྱི་རེད་ད་ཨིན་ཌོ་ནེ་ཤི་ཡའི་ཚོགས་འདུ་དེ་ནང་། ད་འདི་ག་རེ་ལབ་ན། ད་འདི་ད་ལྟ་ཁ་སང་ཉི་མ་འདི་ཨིན་ཌོ་ནེ་ཤི་ཡའི་ནང་ལ་ད་གང་ལྟར་ཚོགས་འདུ་ཚོགས་པ་ཡིན་པའི་སྐབས་སུ་ཨ་ནི་ད་ང་ཚོ་ཨིན་ཌོ་ནེ་ཤི་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཡང་དེ་འདྲ་གི་ད་ང་ཚོ་ག་ལ་ཨིན་ཝི་ཊེ་ཤན་ལབ་རེད་མ་དེ་འདྲ་གི་ད་ང་ཚོ་གདན་ཞུ་གི་དེ་འདྲ་གི་ཡི་གེ་བཏང་ཡོད་རེད། ད་གང་ལྟར་ཚོགས་འདུ་དེ་ལ་འཛུལ་ཞུགས་བྱས་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་G20་གི་ཚོགས་འདུ་དེ་ལ་ཡོང་བ་ཡིན་ན་ཨ་ནི་ང་ཛེ་ལན་སི་ཀི་ཡོང་གི་མེད་ལབ་རེད། རེད་བ། འོ་དེ་གི་ཤུགས་ལ་གང་ལྟར་གལ་སྲིད་པུ་ཏིན་མ་འགྲོ་ཡིན་ན་ཨ་ནི་ང་ཛེ་ལན་སི་ཀི་ཡོང་གི་མདོག་མདོག་དེ་ཤེས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་གཅིག་བྱས་ན་ཕལ་ཆེར་ད་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཕལ་ཆེར་ཅིག་སླེབས་སྲིད་ཀྱི་རེད་བསམ་འདུག་རེད་བ། ད་ཡིན་ན་འགྲོ་གི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཏིས་ང་ཚོ་ཁ་ལོ་དེ་འདྲ་གི་ད་པེ་ཤག་དེ་འདྲ་ཞལ་འདེབས་རྒྱག་ཞལ་འདེབས་བསྡུ་ཡས་དེ་འདྲ་གི་ལས་འགུལ་ཞིག་འགོ་བཙུགས་ཡོད་རེད་བ། ཨ་ནི་ད་དེ་གི་ཞལ་འདེབས་བསྡུ་ཡས་དེ་རྡོག་རྡོག་པེ་ཤག་བསྡུ་བྱས་ག་རེ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་སི་ཌོ་རོན་ལབ་མཁན་དེ་འདྲ་གི་ད་ང་ཚོ་ མཚོ་ནང་ལ་དེ་འདྲ་གི་གཏོར་ཡས་ཀྱི་དེ་འདྲ་གི་ད་མི་མེད་གནམ་གྲུ་ལབ་མཁན་འདུག་ཨ། འོ་དེ་འདྲ་མང་པོ་ཞིག་ཉོ་ཡས་ཀྱི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གི་མཚོན་ཆ་ག་ལ་ད་པེ་ཤག་བསྡུ་རུབ་བྱས་དེ་འདྲ་གི་ལས་འགུལ་ཞིག་འགོ་བཙུགས་ཡོད་རེད། ད་དེ་ཡང་ད་ལྟ་ག་ལ་ཟེར་ང་ཚོ་འདི་པེ་ཤག་བསྡུ་རུབ་བྱས་ཡང་དེ་གི་ད་ལྟ་མི་མེད་གནམ་གྲུ་དེ་ཉོས་བྱས་གཙོ་བོ་དམིགས་ཡུལ་དེ་ག་ལབ་ན། ཨ་ནི་ད་ལྟ་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་མཚོ་དམག་རེད་བ། འོ་དེ་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཆེད་དུ་ཨ་ནི་དེ་ཉོ་གི་ཡོད་ལབ་རེད། ད་དེ་ཡང་དེ་ཚོ་ལ་གཏོར་སྐྱོན་བཏང་ཡ་ཆེད་དུ་ཡིན་དང་མིན་དེ་ད་དེ་ཁ་སང་ཉི་མ་དེ་འདྲ་ད་ལྟ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ད་མཚོ་དམག་གི་ལྟེ་གནས་ཡིན་ན་ཡང་དེ་རིགས་གྲུ་ཁ་གལ་ཆེ་བོ་ཅིག་ལ་ཨ་ནི་ད་དེ་རིང་ང་ཚོ་མི་མེད་གནམ་གྲུ་མང་པོ་ཞིག་གཏོར་སྐྱོན་བཏང་སོང་བ་རེད་བ། འོ་དེ་གཏོར་སྐྱོན་བཏང་ཡ་དེ་ལ་ཨ་ནི་ད་ག་ད་དེ་མི་མེད་གནམ་གྲུ་ང་ཚོ་ད་ལྟ་དེ་གི་མཚོ་དམག་གི་དེ་ད་ང་ཚོ་མཚོ་གི་དེ་རིགས་ཀྱི་ད་མི་མེད་གནམ་གྲུ་དེ་ལ་བེད་སྤྱོད་བྱས་ཡིན་ལ་རེད་བ། འོ་དེ་ཁ་སང་ཉི་མ་བྱས་པ་ནང་ལྟར་གྱི་ཨ་ནི་ད་ག་ད་མ་འོངས་པ་ཡང་མུ་མཐུད་དེ་འདྲ་མང་པོ་ཞིག་ཁོ་ཕར་གཏོར་སྐྱོན་བཏང་ཐུབ་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ག་ད་པེ་ཤག་མང་པོ་ཞིག་ད་ཞལ་འདེབས་དེ་ལ་བསྡུས་བྱས་ཨ་ནི་དེ་ཉོ་ཡ་ཡི་དེ་རིགས་ཀྱི་ཐབས་ཤེས་ཅིག་ག་ད་ད་ལྟའི་ཆ་ལ་བྱེད་ཀྱི་འདུག་ལ་རེད་བ། འོ་དེ་གི་ཤུགས་ལ་ག་ད་ད་ཡུཀ་རེན་གྱི་ངོས་ནས་ད་རུང་མུ་མཐུད་ཕར་ར་ཤི་ཡ་ལ་འཛིང་ཡས་དང་ཕར་གང་ལྟར་འཛིང་བྱས་ཕར་ཤོར་རྒྱུ་གི་ས་ཆ་དེ་ཚུར་ལེན་ཡས་ཀྱི་དེ་འདྲ་གི་ད་གང་ལྟར་ག་ལོ་གྲ་སྒྲིག་ཤུགས་ཆེ་བོ་ཅིག་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནི་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གི་ད་ཡང་མདང་དགོང་དུ་ད་ལྟ་ཨ་རི་གི་ངོས་ནས་འགོ་ནས་ཨ་ནི་ཡང་ཕར་ཡུཀ་རེན་ལ་དེ་འདྲ་གི་ད་རོགས་པ་བྱས་དེ་འདྲ་གི་ད་མཚོན་ཆ་དེ་འདྲ་བཏང་ཡས་དེ་འདྲ་ཨ་རི་གི་ཌོ་ལར་ད་ལྟ་ས་ཡ་400་ཕར་བཏང་ཡས་ཅིག་ཆགས་ཤག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཞེ་བོ་ཞིག་འཕྲད་དང་ཨ་ནི་ར་ཤི་ཡ་ལ་གྱོང་གུན་དང་གང་ལྟར་ཕམ་ཁ་ཞིག་རེད་བ། འོ་དེ་གི་འཕྲད་ནས་ད་ལྟ་ད་རུང་ཨ་རི་གི་ངོས་ནས་མུ་མཐུད་ཡུཀ་རེན་ལ་མཚོན་ཆ་དེ་འདྲ་བཏང་ཡས་དང་ཨ་ནི་མུ་མཐུད་རྒྱབ་སྐྱོར་བྱས་བྱས་གང་ལྟར་ད་ར་ཤི་ཡ་ཏག་ཏག་བཟོ་ཡས་ཀྱི་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་ཅིག་ཕེབས་ད་འཆར་གཞི་བཏིང་དགོས་ད་ལྟའི་ཆ་ལ་ག་ལ་གང་འཚམ་གསལ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མིན་ད་ལྟ་ང་ཚོ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་དེ་ག་རེ་སྐོར་ལ་ཕྱིན་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་དེ་ད་ང་ཚོ་ཨ་རི་གི་ནང་ལོགས་ལ་དེ་འདྲ་ད་ང་ཚོ་གྲོས་ཚོགས་བར་མ་གི་དེ་འདྲ་ད་ང་ཚོ་འོས་བསྡུ་ཡིན་ན་རེད། ཡང་མིན་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་ད་ལྟ་ང་ཚོ་midterm election ལབ་མཁན་དེ་འདྲ་གི་ད་གང་ལྟར་འོས་བསྡུ་གལ་ཆེ་བོ་ཅིག་འགྲོ་ཡིན་པ། འོ་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་ཡོད། ད་དེའི་སྐོར་ལ་ཡང་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལན་གྱི་འོས་བསྡུ་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ལ། ད་དེ་གལ་ཆེ་བོ་ག་རེ་ཟེར་ན། ཨ་ནི་གལ་སྲིད་ད་ལན་གྱི་འོས་བསྡུ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆབ་སྲིད་ཚོགས་པ་དེ་ད་སྤྱི་མཐུན་ཚོགས་པ་དང་ཨ་ནི་དམངས་གཙོ་ཚོགས་པ་སུ་གཅིག་ལ་ཐོབ་པ་ཡིན་ན་ག་ད་དེའི་ཐོབ་པའི་དེ་གི་ཤུགས་ལ་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ལོ་གཉིས་དེ་ནང་ལ་ག་ད་ཨ་རིའི་ནང་ལ་སྲིད་ཇུས་གསར་བ་དང་ཨ་ནི་ཐག་གཅོད་གལ་ཆེ་བོ་ག་རེ་ཅིག་བྱས་པ་དེ་ལ་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཐུབ་པའི་དེ་འདྲ་གི་ད་ག་ད་ག་ལོ་ད་འགྱུར་བ་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། ག་ཚོད་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་ཞིག་ལ་ཐོབ་ཡ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ག་ཚོད་ད་ལན་གྱི་འོས་བསྡུ་དེའི་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་ལ་ཅིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་མ་འོངས་པ་ད་ལྟ་2024་གི་ནང་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ཁྲོམ་ལ་ཡང་ད་སྲིད་འཛིན་གྱི་འོས་བསྡུ་ཐོབ་པ་ཡིན་ན་ཡང་སྲིད་འཛིན་གྱི་དེ་འདྲའི་ད་ང་ཚོ་ག་ལ་འོས་མི་ལ་ལངས་ཆོག་པ་ཡི་དེ་འདྲའི་གི་ད་གོ་སྐབས་ཞེ་པོ་ཞིག་གང་ལྟར་རག་ག་ཡི་དེ་འདྲའི་གི་གང་ལྟར་ཁྱད་པར་ཅིག་བཟོ་ཡ་ཅིག་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་དེ་འདྲ་ཨ་རི་ནང་ལ་ཡོང་བཞིན་པའི་གང་ལྟར་འོས་བསྡུ་དེ་གལ་ཆེ་བོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད། དཔེར་ན་གལ་ཆེ་བོ་ཞིག་ག་འདྲ་བྱེད་མིན་ད་ལྟ་ངས་སྔོན་ལ་བཤད་ཡིན་པ། ག་རེ་བཤད་ཡིན་ན་ཨ་ནི་ད་ད་ལན་འོས་བསྡུ་ནང་ལ་ད་ལྟ་ཆབ་སྲིད་ཚོགས་པ་སུ་ཞིག་ལ་ཐོབ་ཡང་གང་ལྟར་དེ་གི་ཤུགས་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལ་ཡང་གང་ལྟར་ཁྱད་པར་ཞེ་པོ་ཞིག་ངས་བཟོ་གི་ཡོད་རེད་ཟེར་ལབ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་ད་ལྟ་ཨ་རི་གི་ནང་ལ་ཡོང་བཞིན་པའི་ད་ག་ལ་ད་ལྟ་བྱུང་ཚར་རྒྱུ་གི་འོས་བསྡུ་དེ་གལ་ཆེ་བོ་ཞེ་པོ་ཞིག་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་གང་ལྟར་འོས་བསྡུ་དེ་གང་ལྟར་ཕེ་ད་འོས་བསྡུ་གི་ད་ལས་འགུལ་སོགས་ཡང་མ་དེ་གི་ལས་འཆར་དེ་ཚང་མ་གྲུབ་ཟིན་པ་ཆགས་ཡོད་རེད་བ། ཨ་ནི་གྲུབ་ཟིན་པ་ཙམ་མ་ཟད་ཨ་ནི་ད་ད་ལན་གྱི་འོས་བསྡུ་ནང་ལ་ཏིས་གང་ལྟར་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་པའི་སོགས་ཡང་མ་ཏིས་དམངས་གཙོ་ཚོགས་པ་ལ་ཏིས་གང་ལྟར་འོས་ཤོག་དེ་ཏིས་མང་བ་ཐོབ་ཡོད་པའི་དེ་འདྲ་གི་ད་འགྱུར་གནས་ཚུལ་སོགས་ལ་སླེབས་ཡོད་རེད་བ། ད་དེ་ཡང་ད་ལན་ཏིས་དམངས་གཙོ་ཚོགས་པ་ལ་དེ་འོས་ཤོག་དེ་མང་བ་ཐོབ་གི་ད། ཐོབ་པ་དེ་གི་ཤུགས་ལ་ཡང་དེ་ཕེ་དེ་འགྱུར་བ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ཨ་ནི་ད་དེ་གི་འཁྲིས་ནས་ཨ་ནི་ད་ཡང་ད་ལྟ་ཨ་རི་གི་ནས་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ཡང་མིན་ན་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ཨ་ནི་མུ་མཐུད་བཏང་ཐུབ་པའི་དེ་འདྲ་གི་ད་དེ་གང་ལྟར་རེ་བ་བཟོ་འདྲ་ཞིག་ད་ལྟ་ཆ་སླེབས་བསྡད་ཀྱི་རེད་བ། དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་ཉི་མ་ད་ལྟ་ཨ་རི་གི་ནང་ལ་འོས་བསྡུ་དེ་འགྲོ་དང་འགྲོ་བཞིན་པའི་སྐབས་སུ་ཨ་ནི་ད་དེའི་སྐབས་སུ་ད་ལྟ་ང་ཚོ་ཆབ་སྲིད་ཀྱི་མཁས་དབང་ཡིན་ན་ཡང་མིན་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ཚོད་དཔག་ག་རེ་བྱས་ན་ཨ་ནི་ད་ད་ལན་གྱི་འོས་བསྡུ་དེ་ནང་ལ་100%ཨ་ནི་སྤྱི་མཐུན་ཚོགས་པ་ལ་རྦད་དེ་མང་བ་འོས་ཤོག་མང་བ་ཐོབ་པའི་དེ་རེ་བ་ཡོད་ལབ། ད་རེ་བ་ཡོད་པའི་དེ་གོ་སྐབས་ཡོད་ལབ། ད་དེ་ག་རེ་ལབ་ན་ཨ་ནི་ད་ཨ་རི་གི་ད་ག་ལ་ང་ཚོ་གི་དེ་འདྲའི་དེ་ད་པའི་ད་འཛིན་སྐྱོང་ནང་ལ་ད་ཤུགས་ཆེ་ཤོས་ད་དམངས་གཙོ་ཚོགས་པ་ཡི་འཛིན་སྐྱོང་བྱེད་ཀྱི་ཡོད་རེད། ག་རེ་ཟེར་ད་ལྟའི་ཆ་ལ་ད་ཨ་རི་གི་སྲིད་འཛིན་དེ་ཨ་ནི་དམངས་གཙོ་ཚོགས་པ་ཡི་མི་ཆགས་ཀྱི་ཡོད་རེད། ད་བའི་ཌེན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་བའི་ཌེན་གྱི་འཛིན་སྐྱོང་བྱས་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ཕེ་ཨ་རི་གི་ནང་ལ་སྲིད་བྱུས་མང་པོ་ཞིག་ལ་གང་ལྟར་དཔེ་དེ་དཀའ་ངལ་ཞེ་པོ་འཕྲད་རེད། ཡང་མ་སྐྱོན་བརྗོད་ཞེ་པོ་དེར་བྱས་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ད་ལྟ་དམག་མི་དེ་དག་ཨབ་གྷ་ནི་སི་ཐན་ནས་ཚུར་ཕྱིར་འཐེན་བྱས་ཏེ་གཅིག་རེད་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་རེད་བ། འོ་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་བའི་ཌེན་ལ་སྐྱོན་བརྗོད་བྱས་དང་ཨ་ནི་གང་ལྟར་བའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཉུང་རུ་ཞེ་པོ་ཞིག་འགྲོ་ཡ་དེ་ལ་ཅིག་ཆགས་བསྡད་ཀྱི་རེད་ཨ་རི་ནང་ལ་རེད་བ། འོ་དེ་ཆགས་ལ་བརྟེན་བྱས་ཨ་ནི་ད་ཁ་སང་སྔོན་མ་དང་ད་གནས་ཚུལ་དབྱེ་ཞིབ་པ་དང་གང་ལྟར་ད་དེ་འདྲའི་ཆབ་སྲིད་མཁས་པ་མང་པོ་ཞིག་ཚོད་དཔག་ག་རེ་བརྒྱབ་ལབ་ན་100%ཨ་ནི་ད་ད་ལན་གྱི་འོས་ཤོག་འོས་བསྡུ་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་རེད་ལབ་རེད་བ། ཨ་ནི་ཐོབ་པ་ཙམ་མ་ཟད་གང་ལྟར་ད་ལན་དམངས་གཙོ་ཚོགས་པ་ལ་ཏོག་ཙམ་གང་ལྟར་ཕམ་ཁ་ཞིག་རག་གི་རེད། ཨ་ནི་འདི་ཕམ་ཁ་དེ་རག་གི་ཡོད་པ་གང་ལྟར་ད་དམངས་གཙོ་ཚོགས་པ་ཡི་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་བ་ནི་བའི་ཌེན་དང་ཁོ་ཚོ་ཡང་དེ་འདྲ་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད། ད་ཁོ་ཚོ་དེ་འདྲ་ཚོད་དཔག་བྱས་ཡོད། ག་རེ་ཚོད་དཔག་བྱས་ན་100%ད་ལན་གྱི་འོས་བསྡུ་ནང་ལ་ཨ་ནི་ང་ཚོ་ལ་ད་ཏོག་ཙམ་གྱོང་གུན་ཞིག་རག་ས་རེད་ལབ་ནས་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡིན་ན་གང་ལྟར་ད་མཐའ་མ་དེ་ལ་ཨ་ནི་ཕར་ད་ང་ཚོ་འོས་བསྡུ་གི་དེ་ཕར་འབྲས་བུ་བཟོ་འདྲ་ཅིག་ཕར་ད་ཀློག་པའི་སྐབས་སུ་ཨ་ནི་ཏོག་ཙམ་གང་ལྟར་དམངས་གཙོ་ཚོགས་པ་ལ་ད་རྒྱལ་ཁ་མང་བ་ཐོབ་ཡོད་རེད། ཨ་ནི་ད་དེ་ཡང་གང་ལྟར་ད་ཆབ་སྲིད་མཁས་དབང་དང་གནས་ཚུལ་དབྱེ་ཞིབ་པ་ཡི་ཚོད་དཔག་བྱས་པ་དེ་ལ་རྦད་དེ་ལོགས་ཀ་ཆགས་བྱས་དམངས་གཙོ་ཚོགས་པ་ལ་ཡག་ག་བྱས་དང་ཡག་ག་ཐོབ་པ་དང་ཨ་ནི་སྤྱི་མཐུན་ཚོགས་པ་ཏོག་ཙམ་ཤོར་ཡ་ཡོད་པའི་དེ་བཟོ་ཞིག་ཐོན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་དེ་འདྲ་ཨ་རི་ནང་ལ་བྱུང་བྱ་རྒྱུ་འོས་བསྡུ་ནང་ལ་ཨ་ནི་རྒྱལ་ཁ་དེ་ཏོག་ཙམ་གང་ལྟར་དམངས་གཙོ་ཚོགས་པ་ལ་ཐོབ་ཡོད་རེད་བ། ཨ་ནི་དེ་ཐོབ་པ་དེ་མཉམ་དུ་ད་ལྟ་མ་འོངས་པ་ད་ལྟ་ལོ་2་ནང་ལ་ད་གང་ལྟར་ཨ་རི་གི་གྲོས་ཚོགས་ནང་ལ་སྲིད་བྱུས་གལ་ཆེ་བ་དང་ཨ་ནི་ཐག་གཅོད་གལ་ཆེ་བ་ཞིག་ག་རེ་བྱས་པ་ན་གང་ལྟར་དེ་གི་ནང་ལ་ཏོག་ཙམ་དམངས་གཙོ་ཚོགས་པ་གི་ཤུགས་རྐྱེན་མང་བ་སླེབས་རེད། ཡང་མ་ཏོག་ཙམ་དམངས་གཙོ་ཚོགས་པ་གི་ད་གང་ལྟར་ང་ཚོ་དེ་ཁ་ལོ་ད་ཏོག་ཙམ་དེའི་ནང་ལ་ད་ཐག་གཅོད་ག་རེ་བྱུང་ཏོག་ཙམ་དེའི་ནང་ལ་ད་བསམ་ཚུལ་ནི་ཏོག་ཙམ་མང་བ་སླེབས་དང་ཨ་ནི་ཏོག་ཙམ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་ཨ་རི་གི་ལབ་དགོས་རེད། ཡང་མ་ད་ལྟ་ཨ་རི་གི་ད་ལྟ་སྲིད་གཞུང་དེ་ད་བའི་ཌེན་སྲིད་གཞུང་གི་ནང་ཡང་རྒྱབ་སྐྱོར་བྱས་ཏེ་མུ་མཐུད་བྱེད་ཐུབ་པའི་དེ་འདྲ་གི་ད་གང་ལྟར་གོ་སྐབས་བཟོ་འདྲ་ཅིག་གང་ལྟར་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་ཨ་རི་གི་ནང་ལ་བྱུང་བཞག་རྒྱུ་དེ་འདྲ་གི་ད་འོས་བསྡུ་དང་འབྲེལ་བ་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ཨ་རིའི་ནང་ལ་བྱུང་བའི་ད་ལྟ་འོས་བསྡུ་ད་འབྲས་བུ་འདྲ་ཞིག་ག་ད་ཕར་ཁོ་ཚོ་གི་ཁྱབ་བསྒྲགས་བྱས་རེད་བ། ཨ་ནི་དེ་བྱས་ཚར་རྗེས་ལ་ཨ་ནི་ད་ད་ལན་ད་ལྟ་སྤྱི་མཐུན་ཚོགས་པ་ལ་ཏོག་ཙམ་ཕམ་ཁ་རིང་གྱོང་ཁ་ཞིག་རག་འདུག་བ། འོ་དེ་རག་གི་གནད་འགག་དང་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་ལ་ཐུག་ཡོད་རེད། ད་ད་དུང་ཤོད་ན་ཨ་ནི་ཁྲོམ་གྱི་ངོས་ནས་ད་ཕར་ད་ལྟ་ང་ཚོ་འོས་བསྡུ་བྱེད་སྐབས་སུ་གཏམ་བཤད་བྱེད་སྟངས་ཡིན་ན་རེད། ཡང་མིན་ན་ཁྲོམ་གྱི་ད་གང་ལྟར་བསམ་བློ་གཏོང་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལན་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ལ་གྱོང་དེ་ཡིན་ན་ཡང་ད་ལན་ཕམ་ཁ་དེ་བྱུང་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁྲོམ་གྱི་ངོས་ནས་སྲིད་བྱུས་འཛིན་སྟངས་དང་ཨ་ནི་ཁྲོམ་གྱི་ངོས་ནས་འཆར་གཞི་འདིང་སྟངས་མང་པོ་ཞིག་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་དེ་འདྲས་ཀྱི་ད་གང་ལྟར་སྐྱོན་བརྗོད་ཞིག་མང་པོ་ཞིག་སླེབས་བསྡད་ཀྱི། ཨ་ནི་དེའི་སྐྱོན་བརྗོད་དེ་ཡང་ད་གང་ལྟར་སྤྱི་མཐུན་ཚོགས་པ་ནས་སླེབས་ཀྱི་རེད་བ། ཨ་ནི་ད་དེ་གི་ཤུགས་ལ་ད་གལ་ཆེ་དེ་ད་ག་རེ་ཧ་གོ་ལབ་ན། ད་ད་ང་ཚོ་ཡོང་བཞིན་པའི་ད་2024་གི་ནང་ལ་ཨ་ནི་ད་ང་ཚོ་ཨ་རི་གི་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ཨ་ནི་ཁྲོམ་ལངས་ཀྱི་ཡིན་ལབ་ཡོད་རེད་བ། ད་དེ་ཁྲོམ་གྱིས་མང་པོ་བཤད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་སྤྱི་མཐུན་ཚོགས་པ་གི་གང་ལྟར་ད་ཚོགས་མི་ཡིན་ན་ཡང་མིན་ན་ཁོང་ཚོ་གི་ངོས་ནས་ད་བསམ་བློ་གཉིས་པ་ཞིག་བཏང་དགོས་ཡ་ཆགས་ཀྱི་རེད། བསམ་བློ་གཉིས་པ་ག་རེ་བཏང་དགོས་ཆགས་རེད་ཟེར་ན། ད་100%་ད་ལྟ་2024་གི་ཨ་རི་གི་སྲིད་འཛིན་འོས་བསྡུ་དེ་ནང་ལ་ཨ་ནི་ཁྲོམ་ལངས་ཡིན་ན་100%་ང་ཚོ་སྤྱི་མཐུན་ཚོགས་པ་ལ་ད་གང་ལྟར་ཕམ་ཁ་ཞིག་རག་ས་རེད་བ། འོ་དེ་འདྲ་སོང་ཙང་ད་ཁྲོམ་དང་མ་ཡིན་པའི་མི་གཞན་པ་ཞིག་ད་འདེམས་ཡ་དུས་ཚོད་སླེབས་ཤག་རེད། ད་2024་གི་སྲིད་འཛིན་ལ་འོས་མི་ལངས་ཐུབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་ཨ་རི་ནང་ལ་དེ་འདྲ་གི་ད་ཡོང་བཞག་པའི་འོས་བསྡུ་དེ་གི་ཁྲོད་ནས་ཨ་ནི་ཁྲོམ་ལ་དཀའ་ངལ་ཞེ་པོ་ཞིག་འཕྲད། ཨ་ནི་ཁྲོམ་ལ་དེས་གང་ལྟར་ད་ཁ་ལོ་ད་ཁྲོམ་ཁོ་རང་གི་མ་འོངས་པ་འཆར་གཞི་བཏིང་ང་ནང་ལྟར་ཅིག་འགྲོ་མ་ཐུབ་དེ་འདྲའི་དཀའ་ངལ་ཞིག་འཕྲད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་ཨ་རི་གི་འོས་བསྡུ་དང་ཡང་མིན་ན་ཨ་རི་གི་དེ་འདྲ་དེ་འོས་ཤོག་དང་འབྲེལ་བ་གི་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཡིན། ཏོག་ཙམ་རིང་ཡང་དྲག་ཉེ་ར་བྱེད་འདུག་བ། དེ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་ངས་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཡས་ཀྱི་ཐབས་ཤེས་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།